མཚོ་པདྨ། འདི་མཉམ་དུ་སྦྱར་ར་བྱེད་པ་དེ་འདི་རུ་བ། འདི་རུ་བ། དང་པོ་དེ་གི་ཁྱེད་རང་འདི་འདུག་བྱེད། མཚོ་པདྨ་དེ་ཚོ། ཁྱེད་རང་གི་དེ་ཡིན་ན་ཁ་པར་ནང་བྲིས་ནི་གསལ་ཡིག་བྱས་ཤག་འདི་ང་རང་ལ་ཆོལ་ཁ་གསུམ་ཐུན་མོང་ནས་ཡོད་རེད་བ། ཐུན་མོང་ནས་བྲིས་ཤག་ན་ཐུན་མོང་ནས་ནི་ཆོལ་ཁ་ཐུན་མོང་ནས་ནི། འོ་དེ་རེད། དེ་རེད། འོ་དེ་རེད། འོ་འགྲོ་ན་འགྲིག་གི་རེད། ཆོལ་གསུམ་ཐུན་མོང་མི་མང་ནས་ཟེར་ལབ་སོང་འདུག་རེད་ཡོད་ད། རེད། ཆོལ་ཁ་གསུམ་ཐུན་མོང་ནས་རྒྱ་བོད་འབྲུག་གསུམ་ལ་རེད། གང་ཡིན་ཕྱི་རྒྱལ་རྒྱ་ཚོ་ཡོད་ད། དེ་ག་གང་། རྒྱ་བོད་མ་གཏོགས་རྒྱ་བལ་ཕྱི་རྒྱལ་ཡོད་མ་རེད། རྒྱ་བོད་འབྲུག་ཕྱི་རྒྱལ་ཡོད་འགྲོ་ག་ལོ། ཕྱི་རྒྱལ་ཡོད་འགྲོ། ཆོལ་ཁ་གསུམ་ཐུན་མོང་ནས་ཚང་མ་འདི་ཚོ། ད་ཡག་ཤོས་ཐུན་མོང་ལ་ནི། ཆོལ་ཁ་གསུམ་ལ་འགྲོ་དགོས་ད། ཚང་མ་འདི་ཚོ། འདི་ད་ལྟ་ཁྱེད་གསུངས་ཡ་དེ་རེད། ཚང་མ་ཡོད་རེད། ཚོ་དེ་དང་མཐུན་དུ་གནང་བ་ཡིན་ན་སྒང་གོང་རིམ་གྱི་ཐག་གཅོད་གང་གནང་མ་གནང་ལས་ཀྱི་གོང་རིམ་རོགས་རོགས། དེ་རེད། རྣམ་པ་ཚོ་པར་ད་མང་པོ་ཞེ་དྲག་བསྐྱོན་ཟེར། བྱང་ཆུབ་ལགས། འདི་ཀོ་པི་བྱས་ནས་ད་ལྟ་ཁོང་ཚོ་ལ་རེ་རེ་སྤྲད་བཞག་ཡ་ཁོང་ཚོ་གལ་ཆེ། ང་ཚོའི་འགྲོ་སྟངས་འདི་ཚོ་ཞུས་ན། ང་ཚོ་དེ་ཐག་ཆོད་ཆོད་དེ་འདྲ་རེད་བས། དེ་འདྲ་རེད་བས། དེ་ཞིག་སོང་འགྲོ་དགོས་ཡོད་རེད། ང་འགྲོ་ཡིན་ན་ཡི་གེ་ལེན་སོང་ཡི་གེ་ལེན་པ་ཡིན་ན་དེ་ཞིག་ཏུ་དེ་ཞིག་གཞི་འཛིན་དགོས་ཀྱི་ཡོད་རེད། ང་ཚོ་ཚོ་ནང་ལ་འགྲིག་རོགས། དེ་འགྲིག་འགྲིག་ང་ཚོ་ཚོ་ནང་ལ། འདི་ན་འདི་ཡག་པོ་ཟིན་ན་རོ། འདི་ནུས་པ་ལ་ཤོད་མ་འདོད་ལས་ཀྱི་འདི་ཞིག་འདི་ད་དུས་ཡིན་ན་ཡང་འདི་ཡག་པོ་སོང་མ་རེད། ད་ཅི་མི་ལྷ་ཡི་མ་རེད། ད་ནི་དེ་གི་དེ་མ་ཐུབ་ནས་ཁ་བཏང་ཡོང་། ལགས་སོ་ད། ཁྱེད་ནི་ཐོན་པའི་དོན་ལ་གསལ་བསྒྲགས་བྱས་རེད་ལགས་སོ། བྱས་ཡོད་རེད་ལགས་སོ་ད། འོ་དེ་ལགས་སོ། ཁོ་ཚོ་གང་ག་སྐྱེས་པ་ལ་རྒྱ་གར་ཁ་སྐད་མི་ཟེར་ཨེ་ཐ་ནི་ཁ་ཆགས་པ་དེ། ཁོ་རང་གཅིག་གར་ཟེར་དགོས་རེད། རྩྭ་ཤར་ས་རི་མ་ནུབ་གཏོང་ཟེར་བ་ནང་གི་ལས་ཀ་ལས་བསྡད་ཡོད། ཁྱོད་ང་རང་སྐད་བསམ་ཚུལ་འདྲ། དེ་སྔ་གང་བྱས་པ་ཚར་ཚར་རེད། མ་འོངས་པ་ལ་དེ་ཟེར། བོད་གཞུང་མིང་ཁོ་བོད་གཞུང་རྒྱབ་རྟེན་ཚེ་འགྲོ་བསྡད་པའི་བར་དུ་ལས་གསར་འགོད་པ་དྲང་པོ་དྲང་བཞག་བྱས་རེ་བ་འདྲ་བོ་ཞིག་ང་རང་འབོད་སྐུལ་ཞུ་གི་ཡོད། འོ་དེ་དེ་སྔ་ནོར་ཝེ་རླུང་འཕྲིན་ཁང་གི་ལས་ཀ་ལས་བསྡད་མཁན་དེ་ང་རང་དཔེ་བློ་ཕམ་ཡོད། མ་འོངས་པར་དེ་འདྲའི་མ་ཡོང་བའི་རེ་བ་དེ་ང་རང་བསྡད་ཡིན། ཟེར་ནས་མིང་རྒྱབ་རེད་ད། དེ་ཚང་མ་སུས་ཤེས་གསལ་རེད། ད་ལྟའི་སྐབས་སུ་དངོས་གནས་དྲང་གནས་ད། ཁྲིམས་མཐུན་གང་ཡང་མེད་པ་ཚང་མ་དངོས་གནས་དྲང་གནས་འབོ་ལུག་ཚར་ད། ད་ཁྱོད་བསྐྱར་དུ་ཟམ་གདོང་རིན་པོ་ཆེ་ཟེར་གྱི་བསྐྱར་ད། ད་མི་མང་ག་རེ་བྱེད་དགོས་རེད་ཟེར་ད་འབོ་དངོས་གནས་དྲང་གནས་དེ་ལུག་ཚར་བཞག་ཟེར་ནས་ཁྱོད་ཁྱོད་ཀྱི་ཞུ་རོགས་ཞུ། འོ་དེ་ཁོ་ཐུགས་རྗེ་ཆེ། མཚོ་པདྨ་ནས་ཕེབས་ཤག་མཚོ་པདྨ་མི་མང་མཚོ་པདྨ་གང་ག་མ་རེད། མཚོ་པདྨ་ཟེར་ནས་འདི་མི་མང་ཡང་འདུག་གི་ཚབ་མཚོན་ནས་མི་མང་ཁག་ཅིག་རེད། མི་སྣ་95ཡོད། དེ་གས་ད་ཁ་པར་ཨང་གྲངས་དང་མཚན་རྟགས་དང་གང་ག་འདི་ནས་རེད། དེ་ནས་ང་རང་དེ་གི་ད་ཚར་འགྲོ་ཟེར་ནས་འདི་ན་སླེབས། ད་ལྟ་ཁོང་ཞུས་པ་དེ་ཚོ་དེ་ནི་ཤེས་ཡོད་ཤེས་ཅིག་དགོས་མི་འདུག་ཅི་ད་རེད། ད་ལྟ་རྡོག་རྡོག་དེ། ཁྲིམས་ཡིག་ཞུ་བར་སོང་། ཁོ་རང་ཚོས་ང་འགྲོ་དགོངས་པ་ཞུས། ཁོ་རང་ཚོ་གི་སྡོད་ས་གི་ཁང་པ་ཐམས་ཅད་བརླག་རེད་ཟེར་བའི་སྐད་ཆ་དེ་ནི་གོ་གི་འདུག་རོ། དེ་ལྟ་རྟོག་བྱེད་ཚར་དུས་ཡོང་ས་མི་སྣ་ཟུར་པ་ཁ་ཅིག་དེ་ནི་རྒྱ་ལུགས་ནས་བཏུས་ནས་རོ། དེ་ནས་ཁོ་རང་ཚོ་བཙན་དབང་བྱས་ནས་ཡོང་གི་རེད། ད་ལྟ་བཙན་དབང་རེད་ད། ག་རེ་བྱེད་དགོས་བྱུང་། རྒྱ་གུང་ཁྲན་གྱི་བྱེད་སྟངས་འདི་གཅིག་པ་གཅིག་རྐྱང་རེད་ད། དེ་ནས་དེ་ང་རང་གི་བསམ་ཚུལ་རེད་ད། མཚོ་པདྨ་མི་95དེ་ངས་དེ་ཤེས་ཀྱི་མེད་ད། ད་ལྟ་མི་མང་གི་བསམ་ཚུལ་འདི་འདི་ནས་ཡོད་རེད་རོ། ཨོ་དེ་རེད། དེ་རེད་དེ། གལ་ཆེན་ལ་གལ་ཆེན་དེ། ནོར་ཝེ་རླུང་འཕྲིན་ཁང་གི་ཤེས་ཡ་དེ། ཁྱོད་ཚོ་གསར་འགོད་པ་རེད། དྲང་པོ་དྲང་བཤད་བྱེད་པ། ག་རེ་ཤེས་པ་དེ་རོ། ཕ་ན་ཀ་ལ་དེ་ཡིན་ན་ཁ་ཕ་ན་ག་ལ་ཡིན་ན་ང་དེ་འདྲ་མ་བྱེད་རོ། སྤྱིར་བཏང་གསར་འགོད་པ་ཟེར་བ་དེ་དང་པོ་ཁོ་རང་ཆོད་སེམས་བརྟན་པོ་ཞིག་ཡོད་རེད། ང་ག་རེ་ཡིན་ན་ཤེས་ཀྱི་ཡིན། ད་ཁ་ཤས་གདམ་གའི་སྤྲད་མཁན་དང་དེ་འདྲ་རྒྱ་གར་ལ་གསར་འགོད་པ་མང་པོ་འདུག་ཡོད་རེད། ད་ཁྱེད་ཚོ་དེ་འདྲ་བྱུང་། དྲང་བདེན་རྡོག་རྡོག་དེ་སྒེར་གཅོད་རིང་ལུགས་ཀྱི་འོག་ལ་མ་འཛུལ་ཡིན་རོགས། སོ་སོ་གི་དྲང་པོ་དྲང་བཞག་ཡིན་རོགས་བྱེད་ཟེར་རེ་བ་ཡིན། ད་ངའི་རེ་བ། འོ་དེ་ཡིན་ད་རྡོག་རྡོག་བྱས་ཙང་ང་ཚོ་ཚང་མས་ཁྱེད་རང་བསམ་རྒྱུ་དེ་དྲང་པོ་དྲང་བཞག་ཡོང་བའི་རེ་བ་ཚང་མ་ཡོད། མི་ཚང་མས་དེ་འདྲའི་བསམ་ཚུལ་མང་པོ་ཞིག་ཡོང་འདུག་ཁྱེད་རང་ལ་ར། ཚོགས་པ་ཡིན་ན་ཚོགས་པ་གི་དམ་འབུལ་བྱས་བྱ་སྟངས་བྱས། མི་མང་ལ། མི་མང་ངོ་ངོ་རེ་གི་འདི་དགོས་ཡོད་རེད། སོ་སོ་གི་ མཚན་རྟགས་དང་ཨི་མེལ་ཁ་ཤས་པ་ཚང་མ་ཡོད་རེད། ཨི་མེལ་ཁ་ཤས་པ་ཚང་མ་ཡོད་རེད། བོད་པ་ཡིན་པའི་ཆ་ནས་དཔྱ་ཁྲལ་ལག་དེབ་འདི་བོད་པ་ཡིན་པའི་མཚོན་བྱེད་ཡོད་ན་མེད་ན་ཅིག་ཆགས་འགྲོ་གི་ཡོད་ར། དཔྱ་ཁྲལ་ལག་དེབ་ཀྱི་སུ་ལ་དགོས་ཀྱི་ཡོད་ཐོག་མེད། འགྲོ་སྟངས་ཤེས་པ་ཡིན་ན་ང་ཚོ་མི་མང་མི་མང་ང་ཚོ་སེམས་ནང་ལོགས་ལ་ཚོར་བ་འདུག་ད། ཚོར་བ་ཡོད་པ་ཡིན་ནའི་ཚོར་བ་དངོས་སུ་སྟོན་ཡ་ལ་ཡ། ཀླད་པ་གཡུག་དགོས་ཡོད་རེད། ཡིག་ཆ་མང་པོ་ཞིག་ང་ཚོ་ཚང་དགོས་རེད། ཚང་མ་དུས་སོང་པ་ལ་ཡ་ཡར་འཁྱེར་ཁག་པོ་ཆགས་འདུག་ཨ་ནི་དེ་གང་དཔེ་ན་ཆགས་ཞུ་གི་འདུག་ད་ག་རེ་ཟེར་དགོས་རེད། གཅིག་ང་ཚོ་ད་ལྟ་མི་མང་ངོ་ཚབ་བྱེད་བསྡད་ཡོད་རེད་བ། ད་མི་མང་ངོ་ཚབ་ལྟ་བུ་བྱས་ནས་ང་ཚོ་འདི་དཔྱ་ཁྲལ་ལག་དེབ་ཨང་གྲངས་འདི་བཀོད་ན་འགྲིག་གི་རེད། སྤྱི་པ་རེད་བ། འགྲིག་གི་རེད་བ། འགྲིག་གི་རེད། ཨ་ནི་ཡིན་ནའི་སྤྱི་བཏང་སྙན་ཞུ་ཕུལ་མཁན་སུ་ཡོད་པ་ཡིན་ནའི་རེད། མི་གང་ག་རེད། མི་གང་ག་རེད། མི་སྒེར་ཡིན་ནའི་རེད། ཚོགས་པ་ཅིག་སྐྱིད་སྡུག་ཅིག་ཡིན་པ་ཡིན་ནའི་ཚོགས་པ་སྐྱིད་སྡུག་ཡིན་ན་ཚོགས་པ་སྐྱིད་སྡུག་འདི་ག་ཞེས་ཁ་སང་ལས་ཤོག་སྒང་ཡིན་པ་གང་ཞིག་ལ་དམ་འབུལ་དགོས་ཀྱི་ཡོད་རེད། ཚོགས་པ་ཡིན། ད་ནི་ཚོགས་པ་མ་རེད། མི་མང་རང་རེད་བ། མི་མང་རང་ཡིན་སོང་ན་མི་མང་ངོ་རེ་སུ་ཡིན་པ་ཡིན་ནའི་སོ་སོ་དཔྱ་ཁྲལ་ལག་དེབ་བྱས་ཁ་པར་ཨང་གྲངས་བྱས་ས་གནས་ག་པར་བཞུགས་ཀྱི་ཡོད་མེད་བྱས་རེད་བ། ཁོ་འདི་ང་ཚོ་སྤྱི་འཐུས་རྒྱུན་ལས་ཀྱི་ཐག་གཅོད་རྒྱུ་རེད། ཡི་གེ་གཅིག་ངོས་འཛིན་ག་འདྲ་བྱེད་དགོས་ཡོད་མེད་ལབ་ཞོར། འོ་དེ་ཤེས་ཤར་ཐོག་ཡིན་ན་དཔྱ་ཁྲལ་ལག་དེབ་འདི་ངེས་པར་དུ་དགོས་ཀྱི་ཡོད་རེད། ཁ་པར་ཨང་གྲངས་བྱས་ས་གནས་ག་པར་ཡིན་མེད། ཁྱེད་རང་གསུང་རྒྱུ་དེ་ཧ་གོ་སོང་རེད་བ། ང་ཚོ་འདིར་བཅར་མཁན་དེ་ཚོ་མི་མང་3106་གི་འཐུས་ཚབ་བྱས་ནས་འཐུས་མི་བྱས་ནས་བཅར་ཡིན་རེད་བ། མི་མང་3106་དེ་ལམ་སང་འདིར་འཛོམས་ཐུབ་ཡ་དེ་དེ་འདྲ་ཡོད་མ་རེད། ཁྲིའུ་ནས་རེད། འདི་དངོས་ཡོད་གནས་ཚུལ་རེད། དེ་ནས་ང་ཚོའི་མི་ད་འདིར་ཡོང་མཁན་ཚང་མ་དེ་གི་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་དང་ཁ་པར་ཨང་གྲངས་སྤྲད་ནས་འགྲིག་གི་རེད་པས་ལབ་ཡོད་དེ་ཕར་དྲི་བ་ཞུས་ནས། ད་འདི་འདྲའི་ཅིག་ཤོག་ཨ། དེ་འགྲིག་གི་ཡོད་ན་ཨ་ནི་ང་ཚོ་དེ་ད་ལྟ་ང་ཚོ་ཅིག་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་དེ་ཙམ་ང་ཚོ་ཤེས་མ་ཤེས་པར་ཅིག་དེ་པར་ཅིག་འགྲིག་མ་འགྲིག་འདྲ་བོ་བྱུང་སོང་ན་དེ་ལས་ཁུངས་ཀྱི་བཟོད་གསོལ་ཞུ་ཡ་རེད་མ་གཏོགས་ང་ཚོ་གཞན་པ་གས་ལབ་ཡ་ཡོད་མ་རེད། ད་ད་རེས་ང་ཚོ་འཐུས་མི་ཅིག་ཡིན་པའི་ཆ་ནས་ང་ཚོ་ཅིག་འདི་ཅིག་ད་རེས་ཐེངས་མ་གཅིག་ལ་ཐོན་པ་བྱེད་རོགས་གྱིས། ཨ་ནི་མ་འོངས་པ་ལ་ང་ཚོ་ མ་འོངས་པ་ལ་ང་ཚོ་ད་རང་ཕྱིན་ལག་ན་འགྲོ་སའི་ཁྲིམས་དང་སྒྲིག་གཞི་མཐུན་པའི་ཐོག་ནས་ང་ཚོ་གིས་གང་ཐུབ་ཅི་ཐུབ་ཞུ་གི་ཡིན་ཟེར་བ་དེ་ང་ཚོ་ཞུ་ཡ་ཡིན། གསལ་བཤད་གནང་ཡས་དཔེ་ཡག་པོ་བྱུང་། ང་ཚོ་ད་རང་ཕྱིན་ཡོད་མི་མང་རེད། མི་མང་རྣམ་པ་ཚོ་ཁ་བཤད་པ་ཙམ་མ་ཡིན་པར་འགྲོ་སྟངས་འགྲོ་ལུགས་དེ་ངས་བཤད་ན་ཡག་པོ་འདུག་རྙོག་དྲ་མ་རེད་ད། ངས་ཀྱིས་ཞུས་མེད་ད། མ་རེད་མ་རེད། སྤྱི་ཚོགས་ནང་ལོགས་ཀྱི་དོ་སྣང་ག་རེ་ཡིན་མིན་དེ་དོ་སྣང་གི་ཧ་གོ་མེད། 3999903། ཞུ་ན་ངས། འདི་ལ་ང་ཚང་མ་འདི་བྱས་འདུག་ལ་འདི་ལ་འདི་བྱས། དེ་ལ་ཚང་མ་བཏང་ཡོད། ཚང་མ་ལྷན་ཁང་ཚང་མ་བཏང་ཡོད། ངོ་ལ་ཚེ་ཚེ་ལ་མོ་ལ་རེད། འདི་ག་ཚོགས་འདུ་ནས་མ་རེད། ཚོགས་འདུ་མ་རེད། ང་ཚོ་དེ་རིང་འདི་སྙན་ཞུ་ཅིག་ཁུར་ཡོད། ཚོགས་གཙོ་ནས་སྙན་ཞུ་དེ་ཁོང་ཁོ་རང་ག་རེ་ཟེར་དགོས་རེད་ད། ངོ་བོ་འདྲ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ཁ་སང་ཕྱི་ཟླ་4་པ་ནང་ལ་སྤྱི་འཐུས་གྲོས་ཚོགས་ཚོགས་འདུ་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁ་རི་པི། རྩ་འབོར་2%་ཀྱི་ཐག་གཅོད་གནང་དང་ཁྲིམས་ཞིབ་པ་མར་འཕོ་འགྱུར་བཏང་ཡོད་རྒྱུ་འདི་དང་འབྲེལ་བའི་ཐོག་ནས་ང་ཚོས་བཅར་ཡིན། དང་པོ་འདི་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཟང་སྤྱོད་ལྡན་པ་ཐོག་ནས་ལས་གནས་ནས་མར་ཤོར་བ་རེད། དེ་ཤོར་ཟླ་བ་2་ཙམ་གྱི་རྗེས་ལ་ཨ་ནི་ཁོ་ཚང་གིས་ད་ཟུར་པ་དེ་ཚོ་ཁ་ཐུག་བྱས་ཟེར་འདྲ་མི་འདྲ་གང་ལྟར་ཡར་མར་ལྟར་ཁུ་འགྱངས་བྱས་འདུག་ནི། ཁོ་རང་ཚོ་ནང་དུ་ལུགས་སྲོལ་ཁྲིམས་དང་སྒྲིག་གཞི་གང་ཡང་མ་མཐུན་པའི་ཐོག་ནས་ཨ་ནི་ཁོ་ཚོ་ རང་འཇགས་ཡར་ལས་ཀ་ལས་ཤོར་བ་ནི་མེད་པ་བཙན་འཛུལ་བྱས་འཛུལ་བ་རེད། དེ་འཛུལ་དགོས་དུས་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་བསྡད་འགྲོ་བོད་ཆོལ་ཁ་གསུམ་གྱི་མི་མང་3106་གི་སེམས་རྨ་ཁ་ཆེན་པོ་ཅིག་བཟོས་བྱས་འདུག་ད་ནི་དམངས་གཙོ་རྒྱལ་བ་རིན་པོ་ཆེ་གསོལ་རས་གནང་བཞིན་འདུག་དམངས་གཙོ་དེ་ལ་རིན་ཐང་མེད་པ་ཅིག་དང་། ཨ་ནི་བོད་མི་མང་གི་བོད་མི་རིགས་བོད་མི་སྤྱི་འཐུས་ལྷན་ཚོགས་གཏན་ཐོབ་མཁན་དུ་བཅའ་ཁྲིམས་རིན་པོ་ཆེ་དེ་ལ་གཞི་འཛིན་ས་མེད་པ་ཅིག་ཆགས་ས་རེད་ཟེར། འདི་འདྲའི་ཁྲིམས་མེད་ལུགས་མེད་ཅིག་ཆགས་པ་ཡིན་ན་དཔེ་མ་སྲིད་པ་ཆགས་ས་རེད་ཟེར་མི་མང་ཚང་མ་བློ་འཚབ་ཞེ་པོ་བྱེད་ཀྱི་འདུག་ཨ་ནི་དེ་རང་འཇགས་ལས་གནས་ནས་མར་ཤོར་དགོས་ཀྱི་ཡོད་ཟེར། རང་འཇགས་བསྡད་ཆོག་གི་མེད་ཟེར་འདུག་ནི། ད་ང་ཚོ་ད་རེས་ན་ཚ་དེ་རྐྱེན་བྱས་འདུག་ནི་མི་15་16་ཙམ་གྱི་རིང་ད་རེས་སླེབས་ཐུབ་མ་སོང་། ཞུ་སྟངས་ཅིག་ཞུ་དུས་ཁོ་ཚོ་མི་ད་100་200་300་400་ག་ཚོད་འཛོམས་ཐུབ་ཐུབ་དེ་གང་ཅི་ཞིག་ཡོང་ཡ་འཆར་གཞི་འདྲ་བོ་རེད། དེ་ཡིན་ན་ཡང་ད་རེས་དེ་ན་ཚ་བྱས་གཉིས་པ་དེ་མི་མང་པོ་ཞིག་འདི་ལ་འཛོམས་བྱས་ནས་སྐད་འབོད་ངོ་རྒོལ་འདྲ་བོ་བྱས་པ་ཡིན་ན་ ཡག་པོ་མི་འདུག་དགྲ་དགའ་གཉེན་སྡུག་ཆགས་ཀྱི་རེད་ལས། ང་ཚོ་མི་ཁ་ཤས་ཀྱིས་འཐུས་མི་འདྲ་བོ་བྱས་འཐུས་མི་བྱས་ཨ་ནི་རེ་བ་ས་དེ་བཀའ་དྲུང་ཡིག་ཚང་། འོས་བསྡུ་ལས་ཁུངས། ཁྲིམས་ཞིབ་ཁང་། ཚོགས་དྲུང་ལས་ཁུངས། ཨ་ནི་གཞན་པ། གསར་འགོད་པ། གསར་འགོད་པ། འོ་དེ་ཚོ་ཚང་མ་ང་ཚོ་བཅར་བ་ཡིན། ད་རེས་ཡིག་ཆ་འདིར་ཅིག་ཡག་འདྲ་པོ་ཅིག་གནང་བྱས་ནས་མི་མང་གི་མངོན་འདོད་དུ་འགྲུབ་པ་ཡིན་ན། ཨ་ནི་ལྷན་ཁང་ཁག་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་རེད་ལ། ཟུར་པ་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ལབ་ཡ་རེད། གལ་སྲིད་ང་ཚོ་གི་ཡིག་ཆ་འདི་ལས་ནུས་མེད་འདྲ་པོ་བཏང་བྱས་འདུག་ནས་འདི་ལས་ཀྱི་ཨ་མཆོག་ཇོ་ཀྱི་ལྷག་པ་བཏང་པ་ཡིན་ན། ཨ་ནི་མ་འོངས་པར་ང་རང་ཚོ་ས་གནས་འདི་གང་ལས་རྙོག་དྲ་ག་འདྲས་ཡོང་མིན་དེ་ང་ཚོ་འགན་འཁུར་ཐུབ་ཡ་ཡོད་མ་རེད། མི་མང་ག་རེ་བྱེད་དགོས་ཧ་གོ་ཡ་ཡོད་མ་རེད། དེ་དུས་དགྲ་དགའ་གཉེན་སྡུག་ཆགས་པ་ཡིན་ན། ཁྲིམས་ཞིབ་པ་ཁོ་རང་ཚོ་གི་ཟུར་པ་ཁོ་རང་ཚོ་གི་འགན་འཁུར་དགོས་ཡོད་མ་རེད། གཞན་པ་ཕར་ཚུར་གཡོལ་ས་དང་ང་མི་ཁོ་རེད་ཟེར་ས་སུ་གཅིག་ཡོད་མ་རེད། ཁོ་རང་ཚོ་ཟུར་པ་ཁོ་རང་ཚོ་འགན་འཁུར་དགོས་ཡོད་ཟེར། ད་གང་ཅི་རྡོག་རྡོག་མི་མང་མངོན་འདོད་དེ་རེད། ལགས་སོ། རྡོག་རྡོག་ལ་ཡང་རྡོག་རྡོག་མི་མང་ད། ཆོལ་ཁ་གསུམ་གྱི་མི་ཚང་མ་ཡིན། ཆོལ་ཁ་གསུམ་གྱི་མི་རེད་ད། ལགས་སོ། ད་འདི་ནང་ལ་དགོས་ཡ་ཆ་རྐྱེན་ཁ་ཤས་ཤིག་དགོས་ཀྱི་ཡོད་རེད། འདི་ནང་ལ་དཔེ་ཆ་ཞུས་ན། སུ་སུ། 3106་ཡིན། 3000་ཙམ་ཟེར་བ། 3106། མི་གཅིག་མི་གཅིག་བཤད། མི་གཅིག་སྙན་ཞུ་ཕུལ་བ་ཡིན་ན། དེ་ལ་ཆ་རྐྱེན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་རྒྱ་ནང་ལ་ཡ་ག་རེ་ཚང་དགོས་ཡོད་མེད་ཅིག་ཡོད་རེད། ཡི་གེ་གཅིག་སྙན་ཞུ་ཕུལ་བ་ཡིན་ན་ཚང་དགོས་ཡ་ག་རེ་ག་རེ་ཡོད་མེད་དེ་དེ་ནང་གཟིགས་དང་ར། ལགས་སོ། དེ་པར་གཅིག་ཡོད། ཡང་མིན་ན་དེ། དཔྱ་ཁྲལ་ལག་དེབ་ཚང་མ་དགོས་རེད། དེ་ཚང་མ་མེད་པ་རེད་ད། ང་ཚོས་ཁ་པར་ཨང་གྲངས་ཡོད་རེད། ནོར་བཟང་ཁ་པར་ཡོད། ཁ་པར་ཨང་གྲངས་ཡོད། ཁ་པར་ཨང་གྲངས་ཡོད། ཚང་མ་ཡོད། འོས་བསྡུ་འགན་འཛིན་གྱིས་འདི་ལ་དོ་སྣང་བྱེད་དགོས་དཔེ་གལ་ཆེན་པོ་རེད། ད་ཁ་ཐག་གཉིས་གསར་འགོད་གསལ་བསྒྲགས་དེ་རེད་པ། དེ་ཞིག་སྐད་ཆ་ཁྱད་མཚར་རུ་བཤད་ས་ཁོ་དེ་དེ་ཡ་ཤིང་ཤ་རུ། ད་དེ་ཚོ་འོས་བསྡུ་འགན་འཛིན་དེ་སྐད་ཆ་བཤད་ཡོད་དང་སྒྲིག་གཞི་དང་མཐུན་ཆུང་མཐུན་ཡོད་མ་ད་ཁྱེད་རང་གི་དེ་ཁ་ས་རེད། སྤྱི་འཐུས་21་གི་དེ་མར་པི་ཤ་རྒྱུ་སྐྱིད་སྡུག་དང་དྲང་པོའི་ཞུ་རྒྱུ་དེ་ག་འགྲིག་ཡོད་རེད་ཟེར། དེ་འགྲིག་ཁོ་ར་མ་ཁྲིམས་ལུགས་སྲོལ་གཉིས་ཆ་འགལ་འདུག་ཨ་ནི་ཁྲིམས་དུ་གཅིག་གི་སར་གྱི་ཁྲིམས་མཐུན་རེད། སར་གྱི་ཁྲིམས་མཐུན་ཡོད་མ་ལབ་པ་ཁྲིམས་སྐོར་མཐུན་མི་འདུག་ཡིན་དུ་འདྲ་ཐང་བཤད་ན། ཨ་ནི་ཏིག་ཙི་དེ་ཁྲིམས་མ་མཐུན་པའི་སྒང་ལ་ཏིག་བསམ་ཤེས་ཆེ་སྐད་ཆ་བཤད་འདུག་ལ་ཁོ་ར་སར་གྱི་ལ་བཞག་སོང་ཨ་ནི། སྤྱི་འཐུས་21་སྐུ་པར་འོ་ད་དེ་དམ་འབུལ་ཞུ་མཁན་དེ་ཝ་ལིང་འདྲ་བོ་ཅིག་སྤྲད་སོང་། དེ་ཡག་པོ་ཁྱོན་ནས་རེད་མི་འདུག་བསམ་འདུག་ཝ་ལིང་སྤྲད་ཡག་གི་ཝ་ལིང་སྤྲད་ཡག་གི་དེ་ག་ས་རེད། ཁོ་རང་ལ་དེ་ཐོབ་ཐང་འདྲ་བོ་ཡོད་ཀྱི་མ་རེད། ཨ་ནི་ཁོ་རང་ཝ་ལིང་འདྲ་བོ་སྤྲད་སོང་། སྐུ་པར་འོ་ལ་དམ་འབུལ་ཞུ་མཁན་དེ་ཚོ་ཁྲིམས་སྒྲིག་གཞི་འགལ་འདུག་རེད། ཨ་ནི་ས་ཆ་དེ་ག་རེ་དེ་བར་པའི་ཚོགས་གཙོ་གི་དམ་པ་ཞུ་ཡ་དེ་འགྲིག་ག་ཡོད་རེད། བར་པའི་ཚོགས་གཙོ་ཁོ་རང་དེ་ག་ས་ཁྲིམས་འགལ་སྒོ་ནས་དེ་ཞུས་ར་དམ་འབུལ་ཞུས་ར། དངོས་གནས་ཆ་ཁྲིམས་སྒྲིག་གཞི་དང་ཚང་མ་འགལ་འདུག་དེ་གཉིས་ཁོ་ཤེས་གཉིས་ལས་ལ་ཁོ་རང་སྐད་འདི་རུ་འགྲེལ་བཤད་རྒྱབ་ལ། དེ་མི་མང་པོ་ཞིག་བསམ་ཚུལ་རེད། མི་མང་མང་པོ་ཞིག་བསམ་ཚུལ་རེད་ཞེ་དྲག་ང་ཚོ་ད་ལྟ་མི་ཁ་ཤས་ཀྱིས་ལས་ཡིན་དེ། ཁ་སྙན་ཞུ་མཁན་དེ་ཚོ་སྐུ་ཞིག་ཁ་ཆེན་ཚོ་ཟུར་ལ་ཡོད་རེད། འགྲོ་ར་བྱེད་ད་ལ་འདུག་ནི་ཡིན་ནས་དེ་རྒྱབ་ན་ནི་མི་མང་སྟོང་ཕྲག་མང་པོ་ཡོད་ད། 3106་ཡོད་ད། ད་ལྟ་དེ་ནས་སོ་པད་མ་ག་ཚོད་ཡོད་མ་སོང་། ད་ལྟ་དེ་ཡི་ཆོལ་ཁ་ག་ས་ག་ནས་རེད་ཤག་ས་ཆོལ་ཁ་ཆོལ་ཁ་གསུམ་ཆ་མི་མང་ཆེ། ཨ་ནི་འཛམ་གླིང་ཡུལ་གྲུ་ག་ས་ག་ལ་འདུག་ཨ་ནི་ང་ཚོ་ད་ལྟ་དེ་ཐག་ཉེ་བོ་ཡོད་ར། ཨ་ནི་ཡོང་རོགས་བྱེད་ལ་འོ་འདི་ཅིག་ཡོང་པ། དེ་ཨ་ནི་ད་རྗེས་ལ་འོས་བསྡུ་འགན་འཛིན་ཁོ་རང་ཡག་གང་རིགས་ན་གང་རུ་ལྟ་ཉན་ཚུ་བསམ་ཤེས་ཡག་པོ་ཅིག་བྱེད་རོགས་བྱེད། ཐུགས་རྗེ་གཟིགས་རོགས་བྱེད། མི་མང་ཚང་མ་ལ་བློ་ཕམ་འདུག་ར། ཨ་ནི་ང་ཚོ་ག་ནས་སྤྲོ་འདི་ཡོང་གི་མེད་ད། འདི་ཡོང་ཡག་དཔེ་ཚེར་གི་འདུག་དངོས་གནས་ཚེ་རྒྱ་མིའི་གཞུང་ཚབ་སྐད་རྒྱག་རོགས་མེད་ཞིག་དེ་ལ་བོད་པ་ནང་ཚོ་ཡོང་ན་དཔེ་ར་ཞིག་ན་ར་ང་ཚོ་དགའ་གི་མི་འདུག་ད་ཡོང་ཡོང་ར། ཨ་ནི་གང་ལྟ་ཉན་ཚུ་སྐུ་མཁྱེན་ཐུགས་རྗེ་གཟིགས། ཡག་པོ་ཅིག་བསམ་ཤེས་བྱས་ནས་མི་མེད་སོ་སོ་རྐུབ་བཀྱག་གཅིག་པོ་མ་བཏང་བྱས་མི་མང་དང་ཚང་མ་ལ་གང་ཅི་ཐོག་ནས་བསམ་བློ་གཏོང་ནས་རྒྱ་བསམ་བློ་རྒྱ་ཆེ་ཙམ་ཅིག་བཏང་རོགས་བྱེད། ཐུགས་རྗེ་གཟིགས་ཟེར། ང་ཚོ་མི་མཐུན་རང་བཞིན་དེ་རེད་ནོ། གོང་བུ་ཞུ་ས་ལས་རྒྱ་རེ་ར་ས་ལ་གཙང་ཉིན་ནི་མེད་ད། དེ་ད་ཚང་མ་ལས། ག་རེ་རེད། བཀའ་ཤག་ལ་གནས་ཚུལ་ཐོན་པ་འགྲོ་ཡ་ཡིན། ག་རེ་ཉན་གྱི་རེད། ད་ལྟ་མི་མང་གི་འཐུས་ཚོགས་ད་ལྟ་ཁྲིམས་བཟོ་ལྷན་ཚོགས་ཀྱི་ཐག་གཅོད་དེ་ལ་ཨ་ནི་ཁྲིམས་ཞིབ་པ་ཟུར་པ་སོགས་ནས་བརྩི་བཀུར་བྱེད་རོགས་བྱེད་ཞུ་ག་འགྲོ་ཡ་ཡིན། རྣམ་པ་ཚང་མ་ད་ལྟའི་མེ་ལོ་གང་གི་སྐུ་ཚབ་རེད་ག་རེད། ཨོ་ད་ང་ཚོ་མེ་ལོ་གང་དང་མཚོ་པདྨ། མཚོ་པདྨ་ནས་ཡོད། མཚོ་པདྨ་ནས་ཡིན། ནོར་བུ་གླིང་ཁ། ཨོ་ལེ། ནོར་བུ་གླིང་ཁ་ནས་ཡིན། ད་མི་མང་སྐུ་ཚབ་ཡིན། ཨ་ནི་ཁྲིམས་ཞིབ་པ་ཟུར་པ་སོང་ཁ་སང་སྔོན་མ་ཕྱི་ཟླ་4པ་ནས་སྤྱི་འཐུས་གྲོས་ཚོགས་ཐག་གཅོད་བྱས་བཞག་པ་གཞིར་བཟུང་གིས་ཨ་ནི་སྔོན་མ་ཁོ་རང་ཚོ་བཟང་སྤྱོད་ལྡན་པའི་ཐོག་ནས་མར་ལས་གནས་ནས་ཤོར་གནང་བ་རེད། དེ་རང་འཇགས་ལས་གནས་ནས་ཤོར་རོགས་གྱིས་ཟེར་ནས་ང་ཚོ་མི་མང་3106སྐུ་ཚབ་བྱས་ནས་ང་ཚོ་དེ་རིང་མི་15ཙམ་ཅིག་ཡོད། དེ་ད་རེས་ན་ཚ་དེ་རྐྱེན་པས་ང་ཚོ་མི་དེ་ག་ཙམ་ཅིག་རེད་མ་གཏོགས་བསྐོང་མེད། འོ་དེ་འདྲ་ཞིག་ཞུ་ཡ་ཡིན། ཐུགས་རྗེ་གནང་། ད་དེ་བཀའ་ཤག་འགྲོ་རེད། ང་ཚོའི་གི་ལས་འགུལ་འདི་ང་ཚོའི་བཅར་རེ་བཅར་གྱི་རེད་གསུངས་ཞུ་ནི་ཞུ་གི་རེད་བ། ཡིན་ནའི་ཕར་ཕྱོགས་ནས་གསུང་གི་འདུག་མི་འདུག་ལབ་ཞུ་དང་འདི་ང་ཚོའི་གི་བཙན་དབང་བཏང་ཡ་ནི་ཡོད་མ་རེད་བ། རེད་རེད་རེད། ད་ལྟ་ཚོ་ཡོད་ཚོ་ག་ང་ཚོ་ཁ་ཤས་ལ་དང་པོ་ལ་ང་ཚོ་འབྲེལ་བ་བྱས་ཡོད་རེད། ཁ་ཤས་ལ་ནི་གནང་གི་ཡོད་མ་རེད། དེ་ནས་རྣམ་པ་ཚོ་མཁྱེན་གལ་ཆེན་པོ་རེད། རེད་རེད། ད་ཁ་སང་ནོ་ཁོ་རང་ད་ད་ལྟ་ཁོ་རང་ཕེབས་ར་བ་ཡ། འོ་དེ་རེད། ད་ད་ལྟ་དེ་ཚོ་དངོས་གནས་ད་ལྟ་དེ་ཚོ་ལ་དངོས་གནས་ལམ་སྟོན་བྱས་དུས་ཚོད་རེད། ད་ཁོང་ཁྱད་པར་ནི་འདུག་ཨ་ཡ། ད་ལྟ་རིན་པོ་ཆེ་བཀའ་མོལ་ཅིག་གི་སྤྱི་ཚོགས་ཤུགས་ཆེན་ནི་ཞུ་ཐད་ཐུག་ད་ད་ལྟ་ནི་དངོས་གནས་བྱས་ན་བཀའ་མོལ་གསུང་ཡག་གི་དུས་ཚོད་ལམ་སྟོན་བྱེད་ཡག་དུས་ཚོད་ཏག་ཏག་སླེབས་ཤག་བསམ་གི་འདུག་ཨ་ཁྱེད་རང་ཚོ་དྲི་བ་དྲིས་ནས་ཐུག་ཡོད། ལམ་སྟོན་ག་རེ་ཡོད་རེད། ད་ལམ་སྟོན་ཅིག་གནང་རོགས་བྱེད་ཟེར་ཁ་སང་འབོ་མ་ལུས་པ་ལོག་འདུག་ལ། ད་ད་ལྟ་དེ་ལུགས་ས་ད་དངོས་གནས་ལམ་སྟོན་བྱེད་རོགས་བྱེད་ལབ་ཡག་གི་དུས་ཚོད་ད་དངོས་གནས་རེད་ཤག་མི་མང་མང་པོ་ཅིག་བསམ་ཚུལ་ངས་ཞུ་ཡ་དེ་རྣམ་པ་ཚོ་ཁྱེད་རང་ཚོ་གི་ད་ལྟ་གསར་འགོད་མཐུན་ཚོགས་ཀྱི་ཚོགས་གཙོའི་ངོ་བོའི་ཐོག་ནས་ཞུ་དགོས་ཚང་མ་ཞུས་ཚར་སོང་། འདི་ང་འབྲེལ་བ་ཙམ་ནས་ར། ད་ད་ལྟ་ཡང་ང་འདུག་སེ་གོ་བའི་སྐབས་ལ་ཡང་རྣམ་པ་ཚོའི་ངོས་ནས་ཁོ་རང་སྒེར་ལ་ཅིག་གསུང་གི་འདུག་ཨ། འདི་ཁོ་རང་ང་ཚོ་ལས་ཁུངས་ཀྱི་ལས་བྱེད་ཡིན་པའི་ཆ་ནས་ང་འགན་ཡོད་རེད། ཁོ་རང་གིས་གལ་སྲིད་དྲི་བ་ག་རེ་བཏང་པ་ཡིན་ན་འདི་ང་ཚོ་ལས་ཁུངས་ཀྱི་འགན་ཐོག་ནས་དྲི་བ་བཏང་གི་ཡོད་རེད། ཁོ་རང་རང་ན་ག་འདྲ་ཕྱིན་བྱེད་ཀྱི་ཡོད་མ་རེད། ཨ་ནི་འོ་འདི་ཡིན་ཙང་འདི་འགན་ཡོད་ཙང་ཡང་ང་ནི་དཀྱིལ་མ་ལ་ཞུ་ཡ་དེ་འདི་ཡིན་ར། ང་ཚོའི་ངོས་ནས་ད་ལྟ་བར་དུ་ག་རེ་བཤད་ཡོད་ན་བཟོས་ཡོད་ན་དེ་གའི་ཚང་མ་འགན་ང་ཚོས་འཁྱེར་གྱི་ཡོད་ར། ད་གལ་སྲིད་དེ་འགྲིག་མེད་པ་ཡིན་ན་རྣམ་པ་ཚོས་ཀྱི་དེ་ལ་དྲི་བ་ཡོད་ན་ཡིན་དང་ཡིན་ང་ཚོས་གོ་སྒྲིག་ཞུ་བ་བྱེད་ཀྱི་ར། ད་རྣམ་པ་ཚོས་ཀྱི་ད་ལྟ་གསུངས་པ་ནང་བཞིན་ད་དེ་ལ་དྲི་བ་བསྐུར་དགོས་ཀྱི་འདུག་ཕ་གི་བསྐུར་དགོས་ཀྱི་འདུག་གསུང་ཡ་ཆོག་ར། དེ་རྣམ་པ་ཚོའི་ཚོར་བ་རེད། ངས་གུས་བརྩི་ཡོད། ཡིན་ན་ང་ཚོའི་ངོས་ནས་ཐབས་ཤེས་མ་བྱས་པ་མ་རེད། འདི་ངས་རྣམ་པ་ཚོ་གཅིག་ཞུས་ན་བསམ་སོང་ར། ང་ཚོའི་ངོས་ནས་ཞུ་དགོས་དེ་ཞུ་གི་ཡོད་རེད། ཡིན་ནའི་ཞུ་ས་དེ་ལ་ད་ང་ཚོ་དྲི་བ་དྲིས་ཡོད་ཁྱེད་རང་ལན་རྒྱག་དགོས་རེད་ལབ་ནས་ང་ཚོའི་གི་བཙན་དབང་སུ་གང་བཏང་ཡོད་མ་རེད། དེ་རེད། དྲི་བ་དེ་ང་ཚོའི་རེད། འདི་ཡང་རྣམ་པ་ཚོ་ཁྱེད་རང་ག་རེ་གལ་ཆེན་པོ་རེད་བསམ་པས་ན་ཁ་སང་ང་ཚོ་གནས་ཚུལ་དེ་ཚོ་ནང་མང་པོ་བཟོས་ཡོད་རེད་དེ། ད་ལྟ་རྣམ་པ་ཚོ་གི་ཡང་བསམ་ཚུལ་དེ་འདྲ་ཡོང་གི་འདུག་ཨ། སྐབས་རེ་ང་ཚོ་དྲི་བ་བཀོད་ཡོད་ད་ལྟ་ཤེས་ཀྱི་ཡོད་མ་རེད། ཁ་ཤས་ཡོད་རེད། དེ་ད་ང་ཚོ་ཏིས་ཁག་མི་འདུག་ཁ་ཤས་ལ་གས། དྲི་བ་དྲིས་ལན་མ་བྱེད་ཤོག་ཨ་འདྲའི་གནས་ཚུལ་ཅིག་མ་སླེབས་ཆོག་བསམ་ན་སླེབས་འདུག་ང་ཚོ་ཡིན་མ་བླུག་དང་མི་མང་ལ་བླུག་དང་ད་དེ་འདྲའི་ཅིག་དྲི་བ་བཀོད་ཤོག་གནས་ཚུལ་དེ་འདྲའི་ལབ་འདུག་བསམ་ན་ང་ཚོ་རྐང་གཅིག་ཡོང་ཉེན་མི་འདུག་ཁ་སང་སྔན་མ་ནས་ཛ་དྲག་ཚ་བོ་རེད། ཛ་དྲག་དངོས་གནས་དྲང་ད་ལྟ་དེ་བཀའ་ཤག་ཡོད་མ་ཁྲིམས་བཟོ་ལྷན་ཚོགས་ཡོད་མ་རེད། ཐོག་མ་སྤྱི་འཐུས་ལྷན་ཚོགས་མ་ཁེ་ཁོ་ཅི་མེད་པ་ཟེར་བས་ཀ་བ་སུ་འདུག་ཚར་ད་དྲི་བ་བཀོད་ཉེན་མི་འདུག་ཁྱད་པར་མི་འདུག་ལམ་སྟོན་བྱེད་ཉེན་མི་འདུག་དངོས་གནས་བྱས་ན་ད་ལམ་སྟོན་བྱེད་ཡ་དུས་ཚོད་རོགས་རེད་ད། ཁ་སང་སྔན་མ་དེ་འདྲའི་ཞེ་ན་ཚ་བོ་ཁེ་ཁོ་ཅི་མ་ཆགས་རེད་ཆགས་འདུག་རེད་རྐྱང་རྐྱང་ལ་སོ། ད་དངོས་གནས་དུས་ཚོད་སླེབས་དུས་ཤེས། དེ་མི་འདུག་ལམ་གྱི་མི་འདུག་དེ་ང་ཚོ་མི་མང་ཁ་ཤས་ཀྱིས་མ་གཏོགས་མི་མང་ཆེ་ང་ཚོ་དེ་མི་མང་མཉམ་པོ་སྐད་ཆ་བཤད་འགྲོ་དེ་ར་ཚང་མ་གི་དེ་ལབ་གི་འདུག་སློབ་སྦྱོང་ཡོད་ན་ར་ཁྲིམས་ཤེས་ན་ར་མ་ཤེས་ན་མི་ཚང་མ་གི་བསམ་ཚུལ་ད་རང་འདུག་དངོས་གནས་བྱས་ན་ད་ད་ལྟ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་ཐོབ་པ་ལ་ང་ཚོ་གི་དགའ་བསུ་ཡོད་ར། ད་ད་ལྟ་བྱས་ན་ཁོ་རང་གི་ལམ་སྟོན་ལ་བྱེད་དགོས་ར། དངོས་གནས་བྱས་ན་ཁོ་རང་ལས་འགན་འཁྱེར་དགོས་ར། དེ་ཁོ་རང་ག་ཚོད་མང་པོ་འགྲོ་མི་ས་ཡི་འགྲོ་གི་སྲིད་སྐྱོང་ར། ད་ཁོ་རང་གི་ལམ་སྟོན་ཅིག་བྱེད་དགོས་ར། དངོས་གནས་བྱས་ན། ལམ་འདི་བྱས་ར། དངོས་གནས་རེད་བ་ཡ། ལགས་སོ་ད། ཁྲིམས་ནས་ཐོན་པའི་ཐོག་ནས་གསལ་བསྒྲགས་བྱས་རེད་ལ། བྱས་ཡོད་རེད། ལགས་སོ་ད་འོ་དེ་ལགས་སོ། ཁོ་ཚོ་གང་ག་གཅིག་པ་རེད། རྒྱ་གར་ཁ་སྐད་མི་ཟེར་ཨེ་ཕ་ནི་ཀ་ཅག་པ་དེ་རེད། དེ་ནས་ས་གནས་མཚོ་པདྨ་མི་མང་ཁག་ཅིག་གིས་ཉིན་ལྟར་95ཙམ་ཞིག་བསམ་ཚུལ་དེ་ནི་ཡོད་རེད་བ། ཞེ་ད་དེ་ཁོ་རང་གི་སྙན་ཞུ་ནང་ཆ་ཚང་བཀོད་ཞིག་ཡོད། ད་དེ་ལ་དམིགས་བསལ་ང་རང་སྒེར་གྱི་བསམ་ཚུལ་ཅིག་འདི་ཞུ་ཡ་ཡིན་རེད་བ། དེ་ནས་ལས་ཀྱི་ད་འདི་ཁྲིམས་ཞིབ་པ་ཟུར་པ་གསུམ་དེ་ཁོ་ན་སྤྱི་འཐུས་ད་སྤྱི་འཐུས་མི་45ཡོད་རེད་བ། ང་རང་ཚོ་ལ་བོད་ནང་འདི་བཙན་བྱོལ་ལ་རེད་བ། 45ནང་ལ་མི་33བྱས་ཏེ་མང་མོས་ཐག་གཅོད་བྱས་ནས་ཁོ་རང་ཚོ་མར་དྲངས་པ་རེད། དྲངས་དུས་ཁྲིམས་ཞིབ་པ་ཆེ་བ་ད་ལྟ་བསོད་ནམས་ནོར་བུ་དེ་ གྲོས་བརྙན་འཕྲིན་ནང་ལ་བཤད་ནས་ད་ང་ཚོ་མར་ཐོན་འགྲོ་གི་ཡིན། མར་ཐོན་ནས་ཟླ་བ་གཉིས་ཙམ་འགྲོ་རེད་བ། ཟླ་བ་གཉིས་ཙམ་འགྲོ་ཚར་དུས། ད་ག་རེ་བྱེད་རེད། བཅའ་ཁྲིམས་ནས་ནོ་བེལ་རླུང་འཕྲིན་ཁང་ཡོད་རེད་བ། ནོ་བེལ་རླུང་འཕྲིན་ཁང་ནས་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས་ནས། བཅའ་ཁྲིམས་ནས་ཕྱི་རེད། འདུ་ཤེས་ཡར་ནས་མར་བརྒལ་ནས་ད་ཟིང་ཆ་རེ་གཏོང་བ་རེད། དོན་དག་བརྒྱ་ཡར་བཤད་ན་འདྲ་སྟོང་མར་བཤད་ན་འདྲ། རྩ་བ་རྡོག་རྡོག་འདི་ཁྲིམས་ཞིབ་པ་སོང་ད་རེད་བ། ཟུར་པ་རྒྱ་གར་ལ་ཟུར་པ་མང་པོ་ཡོད་རེད་བ། རྒྱ་གར་རྒྱལ་ཁབ་ཀྱི་མི་100་དེ་བ་ཀོ་རོར་130་ཙམ་ཅིག་ཡོད་རེད་བ། དེ་ནང་ལ་ཟུར་པ་ག་ཚོད་ཡོད་རེད་ད། ཟུར་པ་དེ་ཚོ་ལས་ཀ་ཚར་ཚར་དུས་ཟུར་པ་ནི་མི་དཀྱུས་མ་རེད། དེ་ཇུས་གཏོགས་བྱེད་ཁོ་ན་ཡོད་མ་རེད། ཟུར་པ་དེ་ཚོ་ག་རེ་ཁོ་རང་ཚོ་སྡོད་ས་ཏག་ཏག་བཟོ་ཚར། སྐུ་བཙུགས་ས་བཟོ་ཚར། གང་ག་ཆ་ཚང་བཟོ་ཚར། ད་མི་མང་ནང་དཀྲུག་ཤིང་བྱས་ནས་མི་མང་རྩེད་མོ་རྩེ་ས་བྱས། དེ་ནི་མ་བརྗེད་རོགས་བྱེད། ང་རང་སྒེར་བསམ་ཚུལ་རེད་བ། ང་ཚོ་ཡིན་ན་ཕ་ཡུལ་ལ་ཕ་ཡོད་མ་ཡོད་སྤུན་ཀྱག་ཡོད་ས་ཡོད་ཁང་པ་ཡོད། དེ་ཚོ་གཡུག་དགོས་ཚད་དེ་ད་སོ་སོ་གི་རྒྱ་མི་འདི་ལྟ་བ་མ་མཐུན་ཕྱིན་འདི་སླེབས་རེད་བ། སོ་སོ་གི་གཞུང་གི་འདི་ཡོད། སོ་སོ་གི་རྩ་བའི་བླ་མ་འདི་ཡོད་ས་འདི་སླེབས་རེད། ད་འདི་འདྲ་བྱེད་དུས་འདི་འདྲ་སླེབས་དེ་ལས་དོན་འདི་འདྲ་བྱས་ན་སེམས་ཕམ་འདུག་དེ་གཙོ་བོ་དེ་ད་ཡང་ཤེས་ཡོད་ཤེས་དགོས་མི་འདུག་ཁྲིམས་ཞིབ་པ་ཟུར་པ་སོང་ནས། མར་ཐོན་དགོས་དགོས། བདུན་ཕྲག་གཅིག་གི་ནང་ལ་གལ་སྲིད་འདིར་ལན་མ་སླེབས་པ་ཡིན་ན། ང་ཚོ་གངས་ཅན་སྐྱིད་གཤོངས་ནས་མི་གྲངས་སྟོང་ཕྲག་མང་པོ་འཛོམས་ཡོང་པ་ཡིན། དེ་གི་གནས་ཚུལ་འགན་ཆ་ཚང་འདི་ཁྲིམས་ཞིབ་པ་ཟུར་པ་སོང་ཁྱེད་རང་ཚོ་འཁུར་དགོས་ཡོད། སུ་གཅིག་ལ་མཛུབ་བཙུགས་ས་མེད་ཁ་ཐུག་དེ་ཡིན་ཟེར། དེ་ང་རང་སྒེར་བསམ་ཚུལ་ཡིན། སྤྱིར་བཏང་ཚོགས་པའི་མི་མང་གི་མི་མང་ཁག་ཅིག་གི་བསམ་ཚུལ་དེ་འདི་ནས་ཡོད། འཁོད་ཡོད། ཐུགས་རྗེ་ཆེ། དེ་ཡང་ཡིད་ཀྱི་མི་ནི་ཁྱེད་ཕུལ་རོགས་བྱེད་རོགས། འོ་ལགས་སོ། ད་དེ། ང་རང་ཤུགས་ངན་ཕ་ཡིན་ཤག་ཅིག་ཡ། ཡ་ཕེབས་ཤིག་ཕེབས་ཤིག་ཁོ་ལ་མ་ཟ་ཕེབས་ཤིག་ང་ཚོ་དེ་ལ་ཁ་རེ་ཕེབས་ཤིག་བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་གི་ད་ལྟ་དེ་བརྙན་ཐུང་འདི་བཟོ་དགོས་ཡ་དེ་ང་ཚོ་ད་རང་ཞོགས་ཀའི་ཆུ་ཚོད་9་པ་ནས་འཛོམས་ནས། བཀའ་དྲུང་ཡིག་ཚང་བཅས་ཆེས་མཐོ་བའི་ཁྲིམས་ཞིབ་ཁང་བཅས་དེ་ནས་ད་ལྟ་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དྲུང་ལས་ཁུངས་དང་དབུས་འོས་བསྡུ་ལས་ཁུངས་བཅས་དེ་ནས་ད་ལྟ་དགའ་ལྡན་ཕོ་བྲང་ཡིག་ཚང་དང་། དེ་ནས་གསར་འགོད་སྡེ་ཚོགས་དེ་ཚོ་ལ་ང་ཚོ་སྙན་ཞུ་ཕུལ་ག་ཕྱིན་ཡིན། སྙན་ཞུ་ཕུལ་ཡ་དེ་གི་ནང་དོན་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ད་ལྟ་གྲོས་ཚོགས་ཀྱི་འཐུས་མི་རྩ་འབོར་གྱི་གསུམ་ཆ་གཉིས་ལྷག་གི་ཐག་གཅོད་ཀྱི་ཐོག་ནས་ད་ལྟ་ཆེས་མཐོ་བའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་མར་འཕོ་འགྱུར་བཏང་ཟིན་པ་ཅིག་རེད། དེ་ཟླ་བ་གཉིས་ཙམ་གྱི་རྗེས་ནས་ཁོ་རང་ཚོ་བསྐྱར་དུ་ཚུར་ཕྱིར་ལོག་བྱས་ཡོང་དུས་དེ་ལ་ང་ཚོ་གི་སྙན་ཞུ་ཕུལ་ག་ཕྱིན་ཡོད། དེ་སྙན་ཞུ་ཕུལ་དགོས་རྒྱུ་མཚན་གཙོ་བོ་དེ་ཁོ་རང་ཚོ་ཚུར་ཡོང་ན་མ་འགྲིག་ཡ་གི་གནད་འགག་དེ་ག་པར་ཐུག་ཡོད་རེད་ལབ་ན། དང་པོ་དེ། བཙན་བྱོལ་བོད་མི་གི་བཅའ་ཁྲིམས་རྡོག་རོལ་བཏང་ཡོང་གི་རེད། གཉིས་པ་དེ་མི་མང་གི་འཐུས་མི། སྤྱི་འཐུས་གྲོས་ཚོགས་ཀྱི་རྩ་འབོར་གསུམ་ཆ་གཉིས་ཀྱི་ཐག་གཅོད་དེ་ལ་རྩིས་མེད་རྡོག་རོལ་བཏང་ཡོང་གི་རེད། དེ་ལ་ང་ཚོ་མི་མང་ངོས་ནས་ངོས་ལེན་རྩ་བ་ཉིད་ནས་བྱེད་ཐབས་མེད་པ་སོང་ཙང་། ཨ་ནི་ང་ཚོ་ཁ་ཤས་ཀྱིས་དེ། མི་མང་3106་གི་སྐུ་ཚབ་བྱས་ནས། སྙན་ཞུ་ཕུལ་ག་ཕྱིན་ཡིན། ང་ཚོ་གི་ཕུལ་འབྱོར་གྱི་སྙན་ཞུ་འདི་ནང་ལ་མི་མང་3106་གི་མཚན་རྟགས་དང་ཨ་ནི་མཚོ་པདྨ་ནས་མི་མང་95་གི་མཚན་རྟགས་ཡོད་པའི་གི་སྙན་ཞུ་གཅིག་སྙན་ཞུ་ཁག་གཉིས་ཡོད། དངོས་དོན་དེ་གཅིག་པ་གཅིག་རྐྱང་ཡིན་ཟེར། ད་ལྟ་ང་ཚོ་འདི་ད་སྙན་ཞུ་ཚང་མ་ཕུལ་ཚར་བ་སོང་ཙང་ཨ་ནི་ལས་དོན་གྱི་མཇུག་སྡོམ་དེ་ཞུ་གི་ཡོད། ཨ་ནི་དེ་སྔོན་ལ་400་ལྷག་ཙམ་ཅིག་ཕུལ་རེད། དེ་ལ་ལན་གང་ཡང་འབྱོར་ཡོད་མ་རེད། དེ་རིང་ཡང་བསྐྱར་ང་ཚོ་ཕུལ་ཡིན། ཨ་ནི་དེ་སྔོན་ལ་ཨི་མེལ་བརྒྱུད་ནས་ཕུལ་ཡོད་རེད། དངོས་སུ་བཅར་ནས་ཕུལ་ཡོད་རེད་ཞུ་ཡ་ཡིན།